རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མི་གཅིག་དྲ་བརྙན་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོས་སྦྱོང་ཡ་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་མ་མིན་མི་མིན་དགག་སྒྲ་སྟེ་ཟེར་བ་ནང་བཞིན་བྱས་ནས་ད་ལྟ་མིན་དང་མ་གཉིས་གཙོ་བོར་བྱས་པའི་གི་ད་གང་ལྟར་མེད་དང་མིན་ཟེར་ཡ་གི་ད་དགག་སྒྲ་རྒྱ་ཡིག་གི་ཚིག་གཅིག་དང་འབྲེལ་བའི་གི་བརྗོད་པ་ཁ་ཤས་ཞུ་ཡ་ཡིན། 大家好，欢迎你们收看眼观世间平台的中文课。接下来我给大家分享的是关于否定词里面的不字的相关的一些语句。谢谢。 ཡ། ད་དེ་རིང་ང་ཚོ་ཐོག་མ་དེ་སྦྱང་ཡ་དེ་ག་རེ་ཟེར་ན་དགག་སྒྲ་ཟེར་བ། ངས་ཁྱེད་རྣམ་པ་དང་རིང་དགག་སྒྲ་དེ་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་དགག་སྒྲ་དེ་ལ་ང་ཚོ་ད་བོད་ཡིག་ཐོག་ནས་ད་མ་མི་མིན་མེད་བཞི་ཡོད་རེད་བ། ཡིན་པ་ཡིན་ན་ད་ད་ལྟ་སྐབས་སུ་མ་མི་མིན་མེད་བཞི་ཆ་ལོག་འཇུག་མཁན་གྱི་རྒྱ་ཡིག་གི་ཚིག་གཅིག་ཡོད་རེད། དེ་ངོ་སྤྲོད་ཞུ་གི་ཡིན། དེ་གཙོ་བོ་དེ་མིན་དང་མ་ལ་འཇུག་གི་ཡོད་རེད་དེ། ཡིན་ན་ཡང་མི་དང་མེད་ལ་ཡང་འཇུག་གི་ཡོད་རེད། ད་དེ་རྒྱ་ཡིག་ཚིག་དེ་ག་རེ་རེད་ཞུས་པ་ཡིན་ན། 不 ཟེར་གི་རེད། 不 རེད་བ། 不 ཟེར་བསམ་པ་མ་འཇུག་གི་རེད། མ་ཡིན་པ་ལ་འཇུག་གི་རེད། ཡང་ག་རེ་མིན་ཡང་འཇུག་གི་ཡོད་རེད། དཔེར་ན་དང་པོ་ཆ་བཞག་ན་不要 རེད་བ། 不要 ཟེར་བསམ་པ་ག་རེ་མི་དགོས་ཟེར་ཡ་ཅིག་ར། དགོས་ཀྱི་མེད་ཟེར་ཡ་ཅིག 不要། འདི་གཅིག་བྱས། ད་ནང་བཞིན་ག་རེ་不行 རེད་བ། 不行 ཟེར་ན་ག་རེ་འགྲིག་གི་མ་རེད། རེད་བ། མི་འགྲིག་པ། དེ་འདྲ་ཅིག་གོ་གི་ཡོད་རེད། ད་ནང་བཞིན 不会། 不会 ཟེར་བསམ་པ་ཤེས་ཀྱི་མེད་ཟེར་རེད་བ། སྤྱིར་བཏང་ཁ་སྔོན་ང་ཚོ་སྲིད་ཀྱི་མ་རེད་ཟེར་འགྲོ་ཡ་འགྲོ་ཡ་རེད། ད་ལྟ་སྐབས་སུ་བབ་པ་ག་རེ 不会 ཟེར་བསམ་པ་ཤེས་ཀྱི་མེད་ཟེར་ཡ་ཅིག་ད་ནང་བཞིན་ག་རེ 不可能། 不可能 ཟེར་ན་མི་སྲིད་པ་རེད་བ། མི་སྲིད་པ། ང་ཚོ་མི་སྲིད་པའི་ཤེས་བྱ་ཟེར་གི་ར། མི་སྲིད་པ་རེད་ཟེར་གི་ར། འོ་འདི་རེད། 不可能། འོ་ཡ། ད་ང་ཚོ་དང་པོ་འདི་ལ 不 འདི་ལ་ག་རེ་ཟེར་དགོས་རེད། ང་ཚོས་ཀྱི་ཚིག་གྲུབ་དེ་འདྲ་ཅིག་བཟོས་པ་ཡིན་ན། བརྗོད་པ་འདྲ་ཅིག་བཟོས་ན། དཔེར་ན། 今天 ཟེར་བ། 我不高兴 རེད་བ། 今天我不高兴。 དེ་རིང་། 今天 ཟེར་ན་དེ་རིང་རེད་བ། 我 ང་། 不高兴 ཟེར་ན་ག་རེ། 不 ཟེར་ན་དགག་སྒྲ་བྱས། 高兴 ཟེར་ན་དགའ་སྤྲོ། དགའ་བ་རེད་བ། 不高兴 ཟེར་ན་དགའ་པོ་མ་བྱུང་བ། སྐྱིད་པོ་མ་བྱུང་བ། 今天我不高兴 ཟེར་ན་དེ་རིང་ང་ག་རེ་དགའ་པོ་མ་བྱུང་། སྐྱིད་པོ་མ་བྱུང་ཟེར། 为什么不高兴呢？ ད་ཕར་དྲི་བ་དྲི་དགོས་རེད་བ། 为什么不高兴呢？ 为什么 ཟེར་ན་ག་རེ་རྒྱུ་མཚན་ག་རེ་རེད་ཟེར་རེད་བ། 不高兴呢 ཟེར་ན་ག་རེ་སྐྱིད་པོ་མ་བྱུང་རེད་བ། རྒྱུ་མཚན་ག་རེ་བྱས་ནས་སྐྱིད་པོ་མ་བྱུང་རེད་བ། གང་ལྟར་ཀྱང་今天我不高兴。 为什么不高兴呢？ རེད་བ། དེ་རིང་ང་སྐྱིད་པོ་མ་བྱུང་། རྒྱུ་མཚན་ག་རེ་བྱས་ནས་སྐྱིད་པོ་མ་བྱུང་བ་ཡིན་ན་ཟེར་གྱི་རེད་བ། ནི་དེ་འདྲ་ཅིག་ད་ནང་བཞིན་བྱས་ནས 不 དེ་ལ་དཔེར་ན་ད་གཉིས་པ་དེ་ལ་ག་རེ 不要 ཟེར་ར། ང་ཚོ་ནམ་རྒྱུན་ག་རེ་དགོས་ཀྱི་མེད། མི་དགོས་ཟེར་གྱི། 你不要 ག་རེ 说谎 རེད་བ། 你不要说谎。 ཁྱེད་རང་ག་རེ་རྫུན་མ་མ་བཤད་ཟེར་གྱི་རེད་བ། 不要 ཟེར་ན་མ་བྱེད་ཟེར་གྱི་རེད། ད་ལྟ་སྐུལ་ཚིག་ཡང་འཇུག་གི་རེད། མ་བྱེད་ཟེར་ཡ་དེ། 说谎 ཟེར་ན་རྫུན་བཤད་པ་ར། 说 ཟེར་ན་བཤད་པ། 谎 ཟེར་ན་རྫུན་བཤད་པ། 你不要说谎 ཟེར། ཁྱོད་རང་ག་རེ་རྫུན་མ་མ་བཤད་ཟེར་གྱི་རེད་བ། 不要说谎 ཟེར། ད་ནང་བཞིན་ག་རེ 不要骗人。 不要骗人 ཟེར་ན་མི་ལ་མགོ་སྐོར་མ་བཏང་ར། 不要 ཟེར་ན་ད་ལྟ་སྐབས་སུ་བབ་པ་ག་རེ་མི་དགོས་དང་མ་བྱེད་ཟེར་ཡ་འཇུག་གི་ཡོད་རེད་ར། དགག་སྒྲའི་སྐུལ་ཚིག་ལ་འཇུག་གི་ཡོད་རེད། 不要 ཟེར་མ་བྱེད། ག་རེ་骗人། 骗 ཟེར་ན་མགོ་སྐོར་གཏོང་བ། 人 ཟེར་ན་མི། མི་ལ་མགོ་སྐོར་མ་བཏང་ར། 你不要说谎། ཁྱེད་རང་རྫུན་མ་མ་བཤད། 不要骗人། མི་ལ་མགོ་སྐོར་མ་བཏང་ཟེར། དེ་འདྲ་ཅིག་འཇུག་གི་ཡོད་རེད། ཡང་ད་ག་ནང་བཞིན་དཔེར་ན་不行 ཟེར་ལ། ད་འདི་ལ་ང་ཚོ་ཚིག་གྲུབ་བརྗོད་པ་འདྲ་བཟོས་པ་ཡིན་ན། 不行 ཟེར་ན་ག་རེ་མི་འགྲིག་པ་དང་འགྲིག་གི་མ་རེད་ཞུས་ཡིན་པ། དཔེར་ན། 你这样做是不行的 རེད་བ། 你这样做是不行的。 你这样做，你 ཟེར་ན་ཁྱེད་བྱས་རེད་བ། 这样做 ཟེར་ན། 这样 ཟེར་ན་འདི་འདྲ། 做 ཟེར་ན་བྱེད་པ། འདི་འདྲ་བྱེད་པ་ར། 这样做是不行的 ཟེར་ན་འདི་འདྲ་བྱེད་པ་ནི། 不行的 ཟེར་ན་འགྲིག་གི་མ་རེད། མ་འགྲིག་པ་རེད། ཁྱོད་རང་འདི་འདྲ་བྱེད་པ་ནི་ནོར་བ་རེད་ཟེར། ད་མ་འགྲིག་པ་རེད་ཟེར་རེད་བ། 你这样做是不行的。 འོ་དེ་འདྲ་ཅིག་བརྗོད་ཡ་རེད། ད་ག་ནང་བཞིན་དཔེར་ན། 不会 ཟེར་བ། 不会 ཟེར་བསམ་པ་ཤེས་ཀྱི་མེད་པ། རེད་བ། ཤེས་ཀྱི་མེད་པ་དོན་ལ་འཇུག་གི་རེད། དཔེར་ན། 我不会英语 རེད་བ། 我不会说英语。 我不会 ཟེར་ན་ང་ཤེས་ཀྱི་མེད། ར། 说 ཟེར་ན་བཤད་པ། 英语 ཟེར་ན་དབྱིན་ཇི་སྐད། རེད་བ། 英 ཟེར་ན་英国 ཟེར་དབྱིན་ཇི་རེད་བ། 语 ཟེར་ད་语言 སྐད་ར། དབྱིན་སྐད། ངས་དབྱིན་སྐད་ཤེས་ཀྱི་མེད་ཟེར་ར། 我不会说英语 རེད་བ། ངས་དབྱིན་ཇིའི་སྐད་བཤད་ཤེས་ཀྱི་མེད་ཟེར། འོ་ད་དེ་འདྲ་ཅིག་རེད། ད་ང་ཚོ་ད་གིན་ག་རེ་ཞུས་པ་རེད། ཡང་ན་不可能། 不可能 ཟེར་ན་མི་སྲིད་པ་རེད་བ། མི་སྲིད་པ་ཅིག་ལ 不可能 ཟེར་གི་རེད། དཔེར་ན། 如果没有妈妈 རེད་བ། 如果没有妈妈 ཟེར་ན། 如果 ཟེར་ན་གལ་སྲིད། 没有妈妈 ཟེར་ན། 没有 ཟེར་ན་མེད་པ། 妈妈 ཟེར་ན་ཨ་མ། གལ་སྲིད་ཨ་མ་མེད་སོང་ན་ཟེར་གི་རེད་ར། 如果没有妈妈 ར། 如果没有妈妈 ཟེར་ན་གལ་སྲིད་ཨ་མ་མེད་སོང་ན་ཟེར་གི་རེད་ར། དཔེར་ན་ག་རེ་དེ་ནི། 就不可能有今天的一切 ར། 如果没有妈妈，就不可能有今天的一切 རེད་བ། གལ་སྲིད་ཨ་མ་མེད་པ་ཡིན་ན། 就不可能 མི་སྲིད་པ་རེད། ག་རེ། 有今天的一切 དེ་རིང་གི་ཡོད་ཚད། 有 ཟེར་ན་ཡོད་པ་རེད་བ། 今天的 ཟེར་ན་དེ་རིང་གི། 一切 ཟེར་ན་ཡོད་ཚད། ཨོ། དེ་རིང་གི་ཡོད་ཚད་ཡོད་མ་རེད་ར། 如果没有妈妈，就什么啊，就不可能有今天的一切 རེད་བ། དེ་རིང་གི་ཡོད་ཚད་མི་སྲིད་པ་རེད་ཟེར་གྱི་རེད་བ། ཡ་ཨ་མ་མེད་སོང་ན་དེ་རིང་གི་ཡོད་ཚད་མི་སྲིད་པ་རེད་བ། འོ་དེ་འདྲས་ཅིག་འོ་ད་གོང་དུ་ང་ཚོ་不 དང་འབྲེལ་བའི་ག་རེ་ཟེར་དགོས་རེད། འགའ་ཤས་ཞུས་པ་ཡིན། དེ་ཚོ་ག་རེ་ཟེར་ན་མ་བྱེད་ཟེར་ཡ་དང་མིན་ཟེར་ཡ་དང་ར་དེ་འདྲས་ཀྱི་གྲས་རེད། ད་ད་ལྟ་ཡང་བསྐྱར་སྐབས་སུ་བབ་པ་不 དང་འབྲེལ་བའི་གི་ཡང་དགག་སྒྲ་གི་དེ་འདྲས་ཅིག་ཞུས་པ་ཡིན་ན། དཔེར་ན། 不明白 ཟེར་བ། 不明白། 不 ཟེར་ན་མ་ཡིན་པ་རེད་བ། ཤེས་མ་སོང་ཟེར་ཅིག་མ་ཟེར་བ། 明白 ཟེར་ན་ག་རེ་ཧ་གོ་བ། 明白 ཟེར་བ་ང་ཚོ་明不明白 ཧ་གོ་སོང་མ་གོ་སོང་། 不明白 ཟེར་ན་ཧ་གོ་མ་སོང་ཟེར་ཅིག་ཧ་མ་གོ་བ་རེད་བ། 不明白 ང་ཚོ་ཧ་གོ་མ་སོང་ཟེར་རེད་བ། དེ་ནས་ད་ག་ནང་བཞིན་ག་རེ། 不一定། 不一定 ཟེར་ན་ག་རེ། 不 ཟེར་ན་མེད་པ། ད་ལྟའི་སྐབས་སུ་བབ་པ་རེད་བ། 不一定 ཟེར་ན། 一定 ཟེར་ན་ངེས་པ་ཅིག་གཏན་འཁེལ་རེད། ངེས་པ་རེད་ཟེར་ཅིག་ཡིན་ན་不一定 ཟེར་ན་ངེས་པ་མེད་པ་རེད་བ། 不一定 ཟེར་གྱི་རེད། ངེས་པ་མེད་པ་ཟེར་གྱི་རེད་བ། 不一定 ཟེར་ན་ངེས་པ་མེད་པ་ཟེར་བ་ད་འདི་འདྲ་ཞིག་ད་ག་ནང་བཞིན་ག་རེ། 不知道 རེད་བ། ཡ་不知道 ཟེར་ན་ག་རེ། ང་ཚོ་ནམ་རྒྱུན་ཡོངས་གྲགས་རེད་བ། 知道 ཟེར་ན་ཧ་གོ་བ་ཤེས་པའི་དོན་ལ་འཇུག་གི་རེད་བ། 知不知道 ཟེར་ན་ཤེས་སོང་ཤེས་མ་སོང་ཟེར་བ། ཨ་ནི་ག་རེ། 不知道 ཟེར་ན་ཤེས་མ་སོང་ཟེར་གྱི་རེད་བ། 不 ཟེར་ན་དགག་སྒྲ་རེད་བ། 知道 ཟེར་ན་ཤེས་པ། 不知道 ཟེར་ན་ཤེས་མ་སོང་རེད་བ། 不知道 ཤེས་མ་སོང་ཟེར་གྱི་རེད་བ། འོ་འདི་རེད། ད་ག་ནང་བཞིན་ཡང་དགག་སྒྲ་དཔེར་ན། 不可以 རེད་བ། 不可以། 不 ཟེར་ན་དགག་སྒྲ་བྱས་རེད་བ། 可以 ཟེར་ན་ཆོག་གི་རེད། འགྲིག་གི་རེད། ར། 不可以 ཟེར་ན་ཆོག་གི་མ་རེད། འགྲིག་གི་མ་རེད། ཡང་དགག་སྒྲ་རེད་བ། 不 ཟེར་དགག་སྒྲ་སྦྱར་ས་ཞུ་གི་ལ་ག་རེ་ཆོག་གི་མ་རེད། འགྲིག་གི་མ་རེད་ཟེར་ར། 不可以། འོ་དེ་འདྲ་ཞིག་རེད། ད་དེའི་ནང་བཞིན་དཔེར་ན་ང་ཚོ་དང་པོ་འདི་ལ་དཔེར་ན། 不明白 ལ་ང་ཚོ་བརྗོད་པ་འདྲ་ཅིག་བཟོས་པ་ཆ་བཞག་ན། 不明白 ཟེར་དེ་ལ་དཔེར་ན། 我真的不明白། 我真的不明白། 我真的 ཟེར་ན་我 ཟེར་ང་རེད་བ། ཡ་真的 ཟེར་ན་དངོས་གནས་ཟེར་རེད་བ། ངོ་མ། 真的 ཟེར་བ། 不明白 ཟེར་ན་ཧ་གོ་མ་སོང་ཟེར་ངས་དེ་ཞུས་ཡིན་པ། 我真的不明白 ཟེར་ན་ངས་དངོས་གནས་ཧ་གོ་མ་སོང་ར། ངས་དངོས་གནས་ཧ་གོ་མ་བྱུང་ཟེར་ཅིག་འོ་དེ་འདྲ་ཅིག་གོ་དགོས་རེད། ད་གཉིས་པ་དེ་དཔེ་ཆ་བཞག་ན་ག་རེ། 不一定 རེད་བ། 不一定 ཟེར་ན་ངེས་པ་མེད་པ། དཔེར་ན། 努力不一定会成功 རེད་བ། 努力不一定会成功。 努力 ཟེར་ན་ག་རེ། བརྩོན་འགྲུས་ཡང་ན་འབད་བརྩོན་རེད་བ། 努力不一定 ཟེར་ན་ངེས་པ་ཡོད་མ་རེད། ག་རེ། འབད་བརྩོན་དེ་ངེས་པ་ཡོད་མ་རེད། བརྩོན་འགྲུས་དེ་ངེས་པ་ཡོད་མ་རེད། 不一定会成功 ཟེར་ན། 会 ཟེར་ན་ག་རེ། ཐུབ་ཀྱི་རེད་ཟེར། ནུས་ཀྱི་རེད་ཟེར་བ། 会成功 ཟེར་ན་ལེགས་གྲུབ་ཐུབ་པ། ཡང་ན་ག་རེ། གྲུབ་འབྲས་ཐོན་པ། 会成功 ཟེར་ན་གྲུབ་འབྲས་ཐོན་གྱི་རེད། ལེགས་གྲུབ་ཐུབ་ཀྱི་རེད་ཟེར་གྱི་རེད་བ། 努力不一定会成功 ཟེར་ན་ད། བརྩོན་འགྲུས་不一定 ཟེར་ངེས་པ་ཡོད་མ་རེད་ཟེར། ད་དགག་སྒྲ་སྦྱར་ས་རེད། བརྩོན་འགྲུས་不一定 ཟེར་ན་ངེས་པ་མེད་པ། ག་རེ། ལེགས་གྲུབ་ཐུབ་པ། བརྩོན་འགྲུས་དེ་འབད་བརྩོན་དེ་ལེགས་གྲུབ་ཐུབ་པའི་ངེས་པ་ཡོད་མ་རེད་ཟེར་ཅིག་མཁྱེན་སོང་བ། 努力不一定会成功。 དེ་འདྲས་ཅིག་ད་ག་ཟེར་ཟེར་གྱི་ཡོད་རེད། 不一定 ཟེར་ན་ངེས་པ་མེད་པ་ཅིག་རེད་བ། ད་ནང་བཞིན་དཔེར་ན། 不知道 ཟེར་ངས་དེ་ཉིད་ཞུས་ཡིན་པ། ག་རེ། ཤེས་ཀྱི་མེད་ཟེར་རེད་བ། ད་དཔེར་ན་དྲི་བ་འདྲ་ཟེར་ན་མི་གཅིག་གིས་你知道吗 ཟེར་རེད་བ། 你 ཟེར་ན་ཁྱེད་ཀྱིས། 知道吗 ཟེར་ན་ཤེས་ཀྱི་ཡོད་པས། 你知道吗 ཟེར་ན་ཁྱེད་རང་ཤེས་ཀྱི་ཡོད་པས་ཟེར་རེད་བ། ཨ་ནི་ག་རེ་ཟེར་གྱི་རེད། 我不知道 རེད་བ། ང་ཤེས་ཀྱི་མེད་རེད་བ། ངས་ཤེས་ཀྱི་མེད། 我不知道། ཚུར་དྲིས་ར། 你知道吗། 我不知道 ངས་ཤེས་ཀྱི་མེད་ཟེར་གྱི་རེད་བ། འོ་དེ་འདྲས་ཅིག་རེད། 不知道 ཟེར་ན་ཤེས་ཀྱི་མེད་པ་ཅིག་དགག་སྒྲ་ཅིག་ད་ནང་བཞིན་མཐའ་མ་དེ་ག་རེ། 不可以 རེད་བ། འགྲིག་གི་མ་རེད། ཆོག་གི་མ་རེད་ཟེར་ཅིག་དཔེར་ན། 你不可以 ཁྱོད་རང་ཆོག་གི་མ་རེད་ཟེར་ར། 做坏事 ག་རེ་ཟེར་གྱི་རེད། 你不可以做坏事 ཟེར་ན་ཁྱོད་རང་不可以做 ཟེར་ན་བྱེད་ཆོག་གི་མ་རེད་ཟེར་ར། 做 ཟེར་ན་བྱེད་པ་ར། 不可以做 ཟེར་ན་བྱེད་མི་ཆོག་པ། 坏事 ཟེར་ན། 坏 ཟེར་ན་ངན་པ་རེད་བ། མི་དགེ་བ། 事 ཟེར་ན་དོན་དག་ད་དོན་དག་ངན་པ། བྱ་བ་ངན་པ་ར། 你不可以做坏事 ཁྱོད་རང་བྱ་བ་ངན་པ་བྱེད་ཆོག་གི་མ་རེད་ཟེར་ཅིག་མཁྱེན་སོང་བ། ཁྱེད་རང་རེད་མི་དགེ་བ་བྱེད་ཆོག་གི་མ་རེད་ཟེར། ད་གང་ལྟར་ཀྱང་བྱ་བ་ངན་པ་བྱེད་མི་ཆོག་པ་རེད་ཟེར་ཅིག་རེད་བ། འོ་དེ་འདྲས་ཅིག་བྱེད། ད་ངས་གོང་དུ་ད་དགག་སྒྲ། ད་ལྟ་སྤུ་ཟེར་ཡ་དེ་དང་འབྲེལ་བའི་གི་ཨ་ནི་མིང་ཚིག་དང་བརྗོད་པ་དེ་འདྲའི་འགའ་ཤས་ཅིག་ཞུས་ཟིན་པ་ཡིན། ད་དེ་རྗེས་ལ་ཡང་བསྐྱར་ག་རེ་ཐུང་ཐུང་སྒོ་ནས་ནམ་རྒྱུན་ང་ཚོ་ར་ག་རེ་ཟེར་དགོས་རེད། ནམ་རྒྱུན་ལབ་བསྡད་མཁན་གྱི་དེ་འདྲའི་ཐུང་ཐུང་དེ་འདྲའི་ཅིག་འགའ་ཤས་ཞུ་གི་ཡིན། ཚིག་ཐུང་ཐུང་དེ་འདྲའི། དཔེར་ན་རེད་བ། 不在家། 不在家 ཟེར་ན། 不在 ཟེར་ན་མེད་པ། བསྡད་མེད་པ་ཟེར་གྱི་རེད་བ། 不在家 ཟེར་ན་ནང་ལ། ཁྱིམ་ལ། 不在家 ཟེར་ན་ཁྱིམ་ལ་བསྡད་མེད་པ། ནང་ལ་བསྡད་མེད་པ་ཟེར་ར། ག་རེ། 我不在家 ཟེར་ན་ང་ནང་ལ་བསྡད་མེད་ཟེར་གྱི་རེད་བ། 他不在家 ཟེར་ན་ཁོང་ནང་ལ་བསྡད་ཡོད་མ་རེད། འདྲ་འགྲོ་གི་རེད་བ། ད་ག་ནང་བཞིན་བྱས་ནས་དཔེར་ན། 不给你 རེད་བ། 不给 ཟེར་ན་ག་རེ། 不 ཟེར་ན་དགག་སྒྲ་རེད་བ། 给你 ཟེར་ན། 给 ཟེར་ན་སྟེར་བ། 你 ཟེར་ན་ཁྱེད། ཁྱེད་ལ་སྟེར་བ། 不给你 ཟེར་ན་ཁྱེད་ལ་སྟེར་གྱི་མེད་ཟེར་བ། ཁྱེད་རང་སྟེར་གྱི་མེད་ཟེར་བ། 我不给你 ངས་ཁྱེད་ལ་སྟེར་གྱི་མེད། ཁྱེད་ཚོ་བ། 不给你 ཟེར་ན་ཁྱེད་རང་ལ་སྟེར་གྱི་མིན་རེད་བ། འོ་དེ་འདྲ་ཅིག་ད་ག་ནང་བཞིན། 不再回来། 不再回来། 不 ཟེར་ན་དགག་སྒྲ་བྱས་རེད་བ། 再 ཟེར་ན་ཡང་བསྐྱར། 回来 ཟེར་ན་ལོག་ཡོང་བ། 回来 ཟེར་ན་ལོག་ཡོང་བ། 不再回来 ཟེར་ན་ཡང་བསྐྱར་ལོག་ཡོང་གི་མེད་ཟེར་ར། ཕྱིར་ག་རེ་ཟེར། ཕྱིར་ལོག་ཡོང་གི་མེད་ཟེར། ཕྱིར་ཡོང་གི་མེད་ཟེར་གྱི་ཡོད་རེད་བ། དཔེར་ན་སོ་སོ་ཡིན་ན་ག་རེ། སླར་ཕྱིར་ལོག་ཡོང་གི་མེད་ཟེར། གཞན་པ་ཡིན་ན་སླར་ཕྱིར་ལོག་ཡོང་གི་མ་རེད་ཟེར་གྱི་རེད་བ། 不再回来། 他不再回来 ཟེར་བ་དེ་འདྲ་འདྲ་ཅིག་སྦྱར་ཆོག་གི་ཡོད་རེད། ད་ག་ནང་བཞིན་དུ་བྱས་ནས་དཔེར་ན། 看不见། 看不见། 看 ཟེར་ན་ལྟ་བ། མཐོང་བ་དང་གཉིས་ཀ་དོན་དག་འཇུག་གི་ཡོད་རེད། 看 ཟེར་དེ་རེད་བ། བལྟས་པའི་དོན་ལ་འཇུག་གི་རེད། མཐོང་བའི་དོན་ལ་འཇུག་གི་རེད། ད་ལྟ་སྐབས་སུ་བབ་པ་看 ཟེར་དུས་ཙམ་པ་མཐོང་བ། 看不见 ཟེར་ན། 见 ཟེར་ན་ཡང་མཐོང་བ་དང་ག་རེ། མངོན་པ་ཟེར་འདྲ་ཅིག་རེད་བ། 看不见 ཟེར་ན་མཐོང་མེད་པ། མ་མཐོང་བ་ཟེར་གི་རེད། མཐོང་གི་མི་འདུག་ཟེར་ཅིག 看不见། ད་ག་ནང་བཞིན་ག་རེ། 听不见། 看 ཟེར་ན་ལྟ་བ། 听 ཟེར་ན་ཉན་པ་རེད་བ། 听不见 ཟེར་ན་ག་རེ། 听不见 ཟེར་ན་གོ་གི་མི་འདུག་ཟེར་ར། 听不见 གོ་གི་མི་འདུག་ད་གང་ལྟར་ཀྱང་དགག་སྒྲ་རྐྱང་རྐྱང་རེད་བ། ག་རེ། 看不见 ཟེར་ན་མཐོང་གི་མི་འདུག 听不见 ཟེར་ན་གོ་གི་མི་འདུག་ཟེར་ཅིག་ད་ག་ནང་བཞིན་དུ་བྱས་ནས། 不同的地方 རེད་བ། 不同 ཟེར་ན། 不 ཟེར་ན་དགག་སྒྲ་བྱས། 同 ཟེར་ན་གཅིག་པ། 不同 ཟེར་ན་གཅིག་པ་མ་ཡིན་པ། ཁ་ཁ་ཟེར་ར། སོ་སོ་ཁ་རེད་ར། 不同的地方། 不同的 ཟེར་ན་འབྲེལ་སྒྲ་བྱས། 地方 ཟེར་ན་ས་ཕྱོགས་རེད་བ། 地 ཟེར་ན་ས། 方 ཟེར་ན་ཕྱོགས་ཟེར་ར། 地方 ཟེར་ན་ས་ཕྱོགས། ས་ཆ། 不同的地方 ཟེར་ན་ག་རེ། མི་འདྲ་བའི་གི་ས་ཕྱོགས་རེད་བ། ས་ཕྱོགས་མི་འདྲ་བ་ཟེར་བ་དེ་འདྲ་ཅིག་གོ་དགོས་རེད། འོ་ད་ག་ནང་བཞིན་བྱས་ནས་དཔེར་ན། 我不走 རེད་བ། 我不走 ཟེར་ན་ག་རེ། 我 ཟེར་ན་ང་བྱས་ར། 不走 ཟེར་ན། 不 ཟེར་ན་དགག་སྒྲ། 走 ཟེར་ན་འགྲོ་བ། 我不走 ཟེར་ན་ང་འགྲོ་གི་མིན། ཁྱེད་ཚོ། 我不走 ང་འགྲོ་གི་མིན། ཡང་ན་ག་རེ། 我不去 ཟེར་ན་གཅིག་པ་རེད་བ། ད་འགྲོ་གི་མིན་ཟེར་གོ་གི་ཡོད་རེད། ད་ག་ནང་བཞིན། 听不懂 རེད་བ། 听不懂། 听 ཟེར་ན་ཉན་པ། 不懂 ཟེར། 懂 ཟེར་ན་ཧ་གོ་བ་རེད་བ། ཤེས་པའི་དོན་ལ། 听不懂 ཟེར་ན་ཉན་ན་ཧ་གོ་གི་མི་འདུག་རེད་བ། གོ་གི་མི་འདུག་ཟེར་གྱི་ཡོད་རེད། ད་听不懂 ཟེར་བ། ཁོ་ཉན་ན་ཡང་ཧ་གོ་མ་གོ་བ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་听不懂། ད་གིན་གོང་དུ་ཞུས་པ་ནང་བཞིན་听不见 དང་གཅིག་པ་རེད། དོན་དག་རེད་བ། ད་ག་ནང་བཞིན་དུ་བྱས་ནས་དཔེར་ན། 不能出去 རེད་བ། 不能出去 ཟེར་ན། 不能 ཟེར་ན་རུང་གི་མ་རེད་ཟེར་གྱི་ར། རུང་གི་མ་རེད་ཟེར། 不能 ཟེར་ན་རུང་གི་མ་རེད། ནུས་གི་མ་རེད། འགྲིག་གི་མ་རེད་ཟེར་གྱི་ར། 不能 ཟེར་ན་ནུས་གི་མ་རེད་ཟེར་གྱི། ད་不能出去 ཟེར་ན། 出去 ཟེར་ན། 出 ཟེར་ན་ཐོན་པ་རེད་བ། 去 ཟེར་ན་འགྲོ་བ། ཐོན་འགྲོ་བ། 不能出去 ཟེར་ན་ཕྱི་ལོགས་ལ་ཐོན་འགྲོ་རུང་གི་མ་རེད་ཟེར་ར། ཕྱི་ལོགས་ལ་ཐོན་མི་རུང་བ་ར། ཕྱི་ལ་ཐོན་མི་རུང་བ། 不能出去 ཕྱི་ལོགས་འགྲོ་ཉན་གི་མ་རེད་ད། ད་གང་ལྟར་ཀྱང་ཕྱི་ལོགས་འགྲོ་ཉན་གི་མ་རེད་ཟེར་གྱི་ར། འོ་དེ་འདྲ་ཅིག་རེད། འོ་ཡ། ད་དེ་ག་ནང་བཞིན་དུ་བྱས་ནས་དཔེར་ན། ད་རིགས་འགྲེ་ཆོག་གི་རེད། ཚང་མ་ལ་ར། ང་ཚོ་བྱ་ཚིག་ཡོད་རེད་བ། ཟ་བ། འཐུང་བ། ཉན་པ། ལྟ་བ། ཚང་མ་ལ་ག་རེ། 不 དེ་སྦྱར་ཚར་བས་ན་ཚང་མ་དགག་སྒྲ་རེད། ར། མིན་དང་མ་རེད་ཟེར་གྱི་འཇུག་འགྲོ་གི་རེད། དཔེར་ན། 不吃 ཟེར་ན་ཟ་གི་མིན། རེད་བ། 不吃 ཟེར་ན་ཟ་གི་མིན། ཡང་ན་ག་རེ། དེ་འདྲ་ཅིག་དགོས་རེད། ད་不吃 ཟེར། ད་ནང་བཞིན་ག་རེ། 不喝། 不喝 ཟེར་ན་འཐུང་གི་མིན། 不 ཟེར་ན་དགག་སྒྲ་རེད་བ། 喝 ཟེར་ན་འཐུང་བ། འཐུང་གི་མིན། རེད། ད་ནང་བཞིན་ 不看 ཟེར་ན། 不看 ཟེར་ན་ག་རེ། ལྟ་གི་མིན་ར། 不看 ཟེར་ན་ལྟ་གི་མིན་ཟེར་ར། ད་ནང་བཞིན 不睡 ཟེར་ན་ག་རེ། ཉལ་གི་མིན། ད་ནང་བཞིན 不走 ཟེར་ན་འགྲོ་གི་མིན་པ་རེད་བ། ད་ནང་བཞིན་ག་རེ། 不等 ཟེར་ན་སྒུག་གི་མིན་པ་རེད་བ། 不去 ཟེར་ན་འགྲོ་གི་མིན་པ། འོ་དེ་ལ་སོགས་པ་ད་不 དེ་བྱ་ཚིག་གི་ཡོད་ཚད་ལ་སྦྱར་ཆོག་གི་ཡོད་རེད། རེད་བ། བྱ་ཚིག་གི་ཡོད་ཚད་ལ་སྦྱར་ཡོང་དུས་ཙམ་པ་འགྲོ་གི་མིན། བྱེད་ཀྱི་མིན་ཚང་མ་ལ་སྦྱར་ཆོག་གི་ཡོད་རེད། ད་ནང་བཞིན 不 དེ་ཡང་ག་རེ། 不漂亮 ཟེར་སྙིང་རྗེ་པོ། 不漂亮 ཟེར་སྙིང་རྗེ་པོ་མི་འདུག་ར། 不美丽 ཟེར་ན་མཛེས་པོ་མི་འདུག་འོ་ད་ཚང་མ་ལ་ང་རང་ཚོ་འདི་ད་ལྟ་ཚང་མ་ལ་སྦྱར་ཆོག་གི་ཡོད་རེད། དེ་དང་དེ་ལ་སོགས་པ་གི་ར། ད་བྱ་ཚིག་དང་དེ་ཚོ་ང་ཚོ་ཁྱེད་ག་ཚོ་ཚབ་ཚིག་བསྣན་ཚིག་དེ་ཚོ་ལ་སྦྱར་ཆོག་གི་ཡོད་རེད། གང་ལྟར་ཀྱང་འོ་དེ་འདྲ་ཅིག་བྱས། ད་དེ་རིང་ང་ཚོ་ཞུས་མཚམས་དེ་གར་བཞག་གི་ཡིན། ད་གོང་དུ་ཞུས་རྣམ་པ་དང་ང་ཞུས་པ་ཚང་མ་ག་རེ་ཟེར་ན་དགག་སྒྲ་རེད། ང་ཚོ་ར་མ་མིན་མེད་མིན་དགག་སྒྲ། ཡིན་ན་ཡང་དགག་སྒྲ་གཙོ་བོ་དེ་不 ཟེར་ཡ་དེ་རྒྱ་ཡིག་འདི་དང་འབྲེལ་བའི་གི་ད་དགག་སྒྲ་རེད། ཡིན་པ་ཡིན་ན་ད་གཞན་པ་ཡང་ཡོད་རེད། དེ་རྗེས་མ་མུ་མཐུད་ཡང་ལེ་ཚན་ཕྱི་མ་ལ་ཞུ་ཆོག་པ་ཞུ། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོ་རྗེས་མའི་ལེ་ཚན་ནང་མུ་མཐུད་མཇལ་ཆོག་པ་ཞུ། བཀྲ་ཤིས་བདེ་ལེགས།